I formally apologize as President of the United States of America. ཨ་མི་རི་ཀའི་སྲིད་འཛིན་བྷའི་ཏིན་གྱིས་ལོ་རྒྱུས་ཐོག་བྱུང་ཟིན་པའི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ས་གནས་ཀྱི་མི་རིགས་དང་པོའི་ཕྲུ་གུ་རྣམས་གཏན་སྡོད་སློབ་གྲྭའི་ནང་བཅུག་ནས། མི་རིགས་དང་པོའི་ཕ་སྐད་བརྗེད་དུ་བཅུག་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ཐད། གཟའ་པ་སངས་ཉིན་གཞུང་འབྲེལ་གྱིས་མི་རིགས་དང་པོའི་མི་མང་རྣམས་ལ་དགོངས་དག་ཐུགས་བདེན་ཞུས་ཡོད་པ་རེད། But the federal government has never ལོ་550རྗེས་སུ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་མཐའ་མ་ལས་གཞི་དེ་མཚམས་འཇོག་བྱས་པ་རེད། འོན་ཀྱང་ད་ལྟ་བར་དུ་རྒྱལ་ཁབ་ཀྱི་སྲིད་གཞུང་གིས་དུས་ནམ་ཡང་གཞུང་འབྲེལ་ཐོག་ནས་དགོངས་སེལ་ཞུས་ཡོད་མ་རེད། སྤྱི་ལོ་1819ལོར་མི་རིགས་དང་པོ་རྗེས་ལུས་ལས་ཡར་རྒྱས་ཟེར་བ་གཏོང་རྒྱུའི་སྲིད་ཇུས་འགོ་བཙུགས་ཏེ། མི་རིགས་དང་པོའི་ངོ་བོ་རྩ་མེད་བཟོ་བའི་ཆེད་དུ་བྱིས་པ་རྣམས་གཏན་སྡོད་སློབ་གྲྭའམ། དེང་སང་བོད་ནང་བཅའ་སྡོད་སློབ་གྲྭ་ཟེར་བ་དེའི་གྲས་ཀྱི་སློབ་གྲྭའི་ནང་བཅུག་ཐོག་རང་གི་ཕ་སྐད་བེད་སྤྱོད་བྱེད་མི་ཆོག་པ་བཟོས་པ་མ་ཟད། རང་གི་སྲོལ་རྒྱུན་གྱི་ཆོས་ལུགས་དེ་ཡེ་ཤུ་གྱི་ཆོས་ལུགས་ལ་བསྒྱུར་ཏེ། ཨིན་ཌི་ཡན་སྲུང་ནས་དེའི་མི་སྲུང་སྐྱོབ་བྱེད་ཟེར་བའི་འབོད་སྒྲ་ཞིག་འོག་ནས། ལུས་སྲོག་གི་ཐོག་ནས་མི་རིགས་དང་པོ་བ་རྣམས་སྲུང་མི་དགོས་པར། ཁོང་ཚོའི་ངོ་བོ་ཡི་ཚེ་སྲོག་གཅོད་པའི་སྲིད་ཇུས་དེ་བཟུང་ཡོད་པ་རེད། ཐེངས་འདིའི་སྲིད་འཛིན་བྷའི་ཏིན་གྱི་གཏམ་བཤད་དེ་མངའ་སྡེ་ཨ་རི་ཛོ་ནའི་ནང་ཡོད་པའི་ས་གནས་ཀྱི་མི་རིགས་དང་པོའི་ཚོགས་སྡེ་ཞིག་གི་སར་བརྩིས་སྐབས། ངས་ནིའུ་མེག་སི་ཀོ་ཡི་མངའ་སྡེའི་གྲོང་ཁྱེར་ཨལ་བྷ་ཁ་ཁི་ནང་ཡོད་པའི་ས་གནས་ཀྱི་མི་རིགས་དང་པོའི་སློབ་གྲྭ་ཞིག་ནང་སློབ་གྲྭ་དེའི་དགེ་རྒན་ཁག་ཅིག་མཉམ་དུ་བརྙན་འཕྲིན་ནང་བལྟས་པ་ཡིན། ཨ་རིའི་མི་རིགས་དང་པོའི་ཚོགས་སྡེ་གཞི་རྒྱ་ཆེན་པོ་ཡོད་སའི་མངའ་སྡེ་ནིའུ་མེག་སི་ཀོ་ནས་ཡེ་ཤེས་རྡོ་རྗེས་གནས་ཚུལ་སྤེལ་བ་ཡིན།